རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གཏོང་ལེན་དགེ་རྩ་ཚོགས་པའི་ངོས་ནས། རིགས་ལམ་འཇུག་སྒོ་ཟེར་ཡ་ཅིག་ད་ཅིག་ཧིན་དིའི་ནང་ལོགས་ལ་ཡ་བསྒྱུར་བྱས་དེ་རིང་དངོས་སུ་དབུ་འབྱེད་གནང་ཡོད་རེད། སོང་ཙང་ད་དེ་རིང་ང་ཚོ་དེ་མཉམ་དུ་ཨ་ནི་རིགས་ལམ་འཇུག་སྒོ་ཟེར་ཡ་གི་ཧིན་དིའི་ནང་བསྒྱུར་མཁན་གྱི་ད་ཅིག་ག་ཚོད་རེད། ཡིག་སྒྱུར་བ་བསོད་ནམས་རྡོ་རྗེ་ལགས་འདུག་ཟེར་ད་ལྟ་མཉམ་པོ་ཡོད། སོང་ཙང་བསོད་ནམས་རྡོ་རྗེ་ལགས་མཉམ་དུ་ད་ང་ཚོ་གི་དེབ་དེ་གི་བསྒྱུར་བའི་གི་ག་ཚོད་རེད། བརྒྱུད་རིམ་རེད། ད་ག་ནང་བཞིན་དེའི་ནང་ལོགས་ལ་ཡ་གདོང་ལེན་གནང་དགོས་པ་ག་རེ་བྱུང་། མ་འོངས་པ་ལ་ད་དེ་གི་གལ་གནད་ག་རེ་ཆགས་ཀྱི་ཡོད་མེད་སོགས་ལ་ཡང་ཨ་ནི་ཁོ་རང་བསྒྱུར་བ་པོ་དེ་དངོས་སུ་ཡོད་བྱས་ཁོང་མཉམ་པོ་བཀའ་མོལ་ཞུ་གི་ཡིན། སོང་ཙང་ཐོག་མར་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ད་དེ་ནས་ད་ལྟ་ངས་ཀྱི་སྔོན་ལ་ཡང་ད་ང་ཚོས་ད་མ་གཞི་ངས་ཁྱེད་རང་ངོ་སྤྲོད་ཅིག་ག་ཚོད་རེད། ཁྱེད་རང་གི་མཚན་འདུག་ཞུས་པ་ཡིན། དེ་ལ་དེ་ཡིན་མིན་ན་སྔོན་ལ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ཡང་ང་ཚོ་གི་ཅིག་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་དེ་ཁྱད་པར་བྱུང་ཟེར་ལགས། ལགས་སོ། ཐོག་མར་ཨ་ནི་བོད་ཀྱི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསོད་ནམས་རྡོ་རྗེ་ཡིན། ཨ་ནི་ང་སྐྱེས་ས་དེ་ཇམ་མུ་ཀ་ཤི་མིར་གྱི་དཔལ་དར་ལབ་ནས་ལུང་པ་ཅིག་ཡོད་རེད། འདི་ལ་རེད། ཨ་ནི་ང་ཐོག་མའི་ཨ་ནི་སློབ་སྦྱོང་དེ་ང་རང་ཚོ་ཕ་གི་ལ་Himalayan Buddhist Culture ལབ་ནས་སློབ་གྲྭ་ཅིག་ཡོད་རེད། འོ་འདི་ལ་འཛིན་གྲྭ་བརྒྱད་པ་བྱས། དེ་ནས་མར་ཨ་ནི་ཝཱ་ར་ཎ་སི་མཐོ་སློབ་ལ་ཨ་ནི་2013ནས་བྱས་ནས་ཨ་ནི་བསྟན་བཅོས་ཨ་ནི་མཐར་ཕྱིན། དེ་ནས་མར་ཨ་ནི་ཨ་ཅཱརྱ་མཐར་ཕྱིན། ཨ་ནི་དེའི་རྗེས་ལ་ཨ་ནི་2022ལ་ཨ་ཅཱརྱ་མཐར་ཕྱིན་ནས་ཨ་ནི་གཏོང་ལེན་སློབ་གྲྭ་ལ་ཨ་ནི་ད་ལྟ་རིགས་ལམ་ཧིན་དི་ཐོག་ནས་ངས་མར་སློབ་ཁྲིད་བྱས་རེད། ལོ་གཅིག་རིང་ལ་བྱིན། ཨ་ནི་2023ནས་ད་ལྟ་བར་དུ་ཝཱ་ར་ཎ་སི་ལ་ཨ་ནི་རིགས་ལམ་གྱི་སྒང་ལ་ཨ་ནི་ད་ལྟ་ཉམས་ཞིབ་བྱས་བསྡད་ཡོད། དེ་ནི་འདྲ་བོ་ཅིག་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ཐོག་མར་ང་འདི་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་གིས་ད་ལྟ་འདི་ད་གཏོང་ལེན་གྱི་ངོས་ནས་ད་ཅིག་ད་ལྟ་བསྒྱུར་གནང་བའི་གི་རིགས་ལམ་གྱི་འཇུག་སྒོ་ཟེར་ཡ་དེ་ཧིན་དིའི་ནང་ལོགས་ལ་ཡ་བསྒྱུར་ཡག་གི་ཐོག་མའི་གི་ད་ཅིག་ག་སོ་ལས་གཞི་དེ་འགོ་ག་འདྲས་བརྩམས་གནང་བ་རེད། དེ་ད་ཅིག་རྒྱུ་དང་རྐྱེན་ག་འདྲས་ཅིག་གི་ཐོག་ནས་ཅིག་དབུ་འཛུགས་གནང་བའི་ཆགས་ཡོད་ན་དེ་ངོ་སྤྲོད་ཞིག་གནང་དང་། ལགས་སོ། ད་ལྟ་དེ་རིགས་ལམ་གྱི་སྐོར་ལ་ད་ལྟ་ཧིན་དི་ནང་ལོགས་ལ་བསྒྱུར་ཡ་དེ་སྤྱིར་བཏང་ད་ལྟ་གཏོང་ལེན་སློབ་གྲྭ་ནང་ལོགས་ལ་ཁོ་རང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་སྒང་ལ་ཁོ་རང་ཚོ་དམིགས་བསལ་གྱི་དེའི་སྒང་ཕྱག་ལས་གནང་གི་ཡོད་རེད། ཡོད་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་བྱས་དེ་རེད་དོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ནང་ལོགས་ལ་ཨ་ནི་རྒྱ་གར་གནའ་བོའི་རིག་གཞུང་དེ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་གཞོན་སྐྱེས་ཚོས་ཀྱིས་བསྐྱར་གསོ་བཏང་ཐུབ་ཀྱི་རེད་ལབ་ནས། དེ་ནི་ཡིན་དུས་ཙམ་པ་ལ་ཨ་ནི་ད་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ལོགས་ལ་ཨ་ནི་རིགས་ལམ་དེ་ཆ་ཤས་མེད་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ཡིན་ཙམ་པ་ལ་ད་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་ཧིན་དི་སྐད་ནང་ལོགས་ལ་ཨ་ནི་རིགས་ལམ་དེ་ཁྲིད་ཐུབ་ན་ཡག་པོ་འདུག་ལབ་ནས་གཏོང་ལེན་གྱི་དེ་ནི་དགོངས་གཞི་རེད་ཤག་དགོངས་གཞི་ཡིན་བྱས་ནས་ཨ་ནི་ཁོ་རང་ཚོ་གིས་ད་དེ་ཧིན་དི་ནང་ལོགས་རིགས་ལམ་ཁྲིད་ཡ་དེ་2019ནས་མར་ཁོ་རང་ཚོ་བསམ་བློ་བཏང་བྱས་ནས། ཨ་ནི་མི་དངོས་སུ་ད་རིགས་ལམ་ཧིན་དི་ནང་ཁྲིད་མཁན་རག་མི་འདུག་དེ་ནས་ང་2022ལ་ད་ང་ཨ་ཅཱརྱ་མར་ཚར་ནས་མཐར་ཕྱིན་ཚར་བའི་རྗེས་ལ་ཨ་ནི་གཏོང་ལེན་ནས་ང་ལ་ཨ་ནི་ཧིན་དི་ནང་ལོགས་ལ་རིགས་ལམ་དེ་ཁྲིད་ཐུབ་ན་ཡག་པོ་ཡོང་ས་རེད་ལབ་ནས་ཁོ་རང་ཚོ་གིས་དེ་ནས་བཀའ་གནང་སོང་། ཨ་ནི་སྐབས་དེ་དུས་ངེད་ལ་ཡིན་པ་ཧིན་དི་ནང་ལོགས་ལ་རིགས་ལམ་ཁྲིད་ཡ་དེ་ང་ནི་ད་ལྟ་བར་དུ་གོ་ཡང་མ་སོང་། ཨ་ནི་ང་ཁྲིད་ཡང་ཐུབ་ས་མ་རེད། སྤྱིར་བཏང་རིགས་ལམ་ཁག་པོ་རེད། ཨ་ནི་ཧིན་དི་ནང་ལོགས་ལ་དེ་ཁྲིད་ཡ་ཁག་པོ་རེད། ཡིན་ན་ཡང་ད་ངས་ཁྲིད་ཐུབ་ས་མ་རེད་ལབ། ཨ་ནི་འདུག་སེ་བྱས་ནས་ད་ཨ་ནི་ཁོ་རང་ཚོ་གིས་ག་ཡོད་མ་རེད། ཁྱོད་རང་ཨ་ནི་ང་ཚོ་ཉམས་མྱོང་ཙམ་རེད། ཨ་ནི་ང་ཚོ་གིས་འབད་བརྩོན་ཞིག་བྱེད་འོ་ལབ་ནས་དེ་ནས་ཅིག་གསུངས་སོང་ཡ། ཨ་ནི་འདུག་སེ་བྱས་ནས་མར་འདུག་སེ་སླེབས་རྒྱུ་རེད། ལའོ་ལའོ། ད་དེ་བྱེད་དུས་ད་རྩ་བའི་གི་རིགས་ལམ་ཟེར་མི་ཐོག་མར་བྱུང་ས་རྒྱ་གར་ནས་བྱུང་བ་རེད། ཨ་ནི་བར་ལམ་ནས་ཡང་རྒྱ་གར་ནང་ལོགས་ལ་ཡ་ད་ཅིག་དེ་གའི་ག་ཚོད་རེད། ད་སློབ་སྦྱོང་མེད་པ་ད་སྣང་མེད་རུ་ཤོར་བ་ཟེར་དགོས་ར། ད་ནས་ད་ལྟ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སླར་ཡང་ད་དེ་འདྲའི་གི་རྒྱ་གར་གི་གནའ་བོའི་རིག་གཞུང་སླར་གསོ་བྱེད་ཡག་གི་ད་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་ཡོང་དུས་ཙ་ནས། ད་འདི་གི་ད་ཅིག་ལས་གཞི་གི་ད་ཅིག་ཆ་ཤས་ཅིག་རྣམ་པ་ཚོས་དངོས་སུ་ལག་བསྟར་གནང་བ་ཞིག་འདུག་ཆགས་སྐོར་སོང་ཙང་། ད་འདི་གི་རིགས་ལམ་འདི་གའི་མར་ཅིག་ཧིན་དིའི་ནང་ལོགས་ལ་བསྒྱུར་ཡོང་དུས་ཙ་ནས་ཁྱེད་རང་ལ་ཡང་གདོང་ལེན་གཙོ་བོ་འདྲ་བོ་གནང་དགོས་ཡ་ག་རེ་ག་རེ་བྱས་བྱུང་སོང་ལགས། ང་ཐོག་མར་ཨ་ནི་གཏོང་ལེན་ལ་འདུག་སེ་སླེབས་ཡོང་ཙམ་པ་ད་རིགས་ལམ་དེ་ང་ཚོ་ཧིན་དི་ནང་ལོགས་ལ་ད་སྤྱིར་བཏང་ང་ཚོ་རིགས་ལམ་ནང་རྩོད་པ་རྩོད་ཡོང་ཙམ་པ་ལ་ད་ཐལ་དང་ཕྱིར་དང་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་ཡ་དང་དེ་ནི་གཞི་མ་འགྲོ་དགོས་ཀྱི་ཡོད་ར། ཨ་ནི་ལན་རྒྱག་ཡོང་ཙམ་པ་ལ་འདོད་ཅིའི་ཕྱིར་རྟགས་མ་གྲུབ་ཁྱབ་པ་མ་བྱུང་ལབ་འགྲོ་དགོས་ཀྱི་ཡོད་ར། དེ་ཚང་མ་ཐོག་མར་ངས་བསྒྱུར་དགོས་ཀྱི་ཡོད་རེད། དེ་ནི་ཡིན་ཙམ་པ་ལ་ད་ང་ལ་ཨ་ནི་བཀའ་འདྲི་ཞུ་ས་དང་ལམ་སྟོན་བྱེད་མཁན་དང་ཨ་ནི་སུ་ཡང་མི་འདུག་དེ་དུས་ཡ། སུ་ཡང་མི་འདུག་ཁ་ཅིག་ལ་འདི་ཧིན་དི་ནང་ལོགས་ལ་ད་ལྟ་རིགས་ལམ་ཁྲིད་ཡ་དེ་དེ་ནི་ད་ལྟ་བར་དུ་བྱུང་མི་འདུག་དངོས་སུ་ཁྲིད་ཡ་དེ། ཡིན་དུས་ཙམ་པ་ལ་ད་ཡ་སྐད་ཆ་འདྲི་ས་མེད། ཨ་ནི་ལམ་སྟོན་བྱེད་མཁན་མེད། དེ་ནི་བྱས་ཡིན་ཙམ་པ་ལ་དཀའ་ལས་མང་པོ་འཕྲད་སོང་། དཀའ་ལས་མང་པོ་འཕྲད་སོང་། མཚམས་མཚམས་ང་ཚོ་གི་ཨ་ནི་ད་ཅིག་ཐད་ཀར་ད་ལྟ་འདི་གི་ང་ཚོ་གི་དུས་ལབ་ན་technical terms དེ་ནི་ཕར་ཚིག་འདི་ནི་ཕར་ཐད་ཀར་མར་བཞག་སོང་ན། ཡང་སྤུ་གུ་ཚོ་དཔེ་མགོ་མ་ཚོས་ཡ་དེ་ནི་ཆགས་ཀྱི་འདུག་ཡིན་དུས་ཙམ་པ་ལ་ཨ་ནི་ལམ་སྟོན་བྱེད་མཁན་མེད། ཨ་ནི་བཀའ་དྲིན་ཞུ་ས་མེད་ཡིན་ཙམ་པ་ལ་ད་དཀའ་ལས་མང་པོ་ཞིག་འཕྲད་སོང་ལབ་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་གིས་ད་མི་དེ་ག་སོ་རེད། རིགས་ལམ་གྱི་འཇུག་སྒོ་དེ་ད་ཅིག་ཧིན་དིའི་ནང་ལོགས་ནས་བསྒྱུར་ཡོང་དུས་ཙམ་པ་ད་དེའི་ནང་ལ་ཁྱེད་རང་གིས་སོ་སོའི་ངོས་ནས་འབད་བརྩོན་མང་པོ་གནང་བཞག་ལ། དེའི་ནང་ལོགས་ད་ཅིག་བསམ་བློ་མང་པོ་ད་སློབ་ཕྲུག་གི་བསམ་བློ་ལ་ཡ་ད་ག་སོ་རེད། གཞི་བཞག་བྱས་ཁྱེད་རང་གིས་ད་ཅིག་ག་སོ་རེད། ཟིན་བྲིས་སྐྱོན་ཡ་རེད། དེ་འདྲ་སྐུ་ལས་མང་པོ་ཞིག་སྐྱོན་འདུག་ག་དེ་གི་བརྒྱུད་རིམ་དེ་གའི་ངོ་སྤྲོད་ཞིག་གནང་དང་། དེ་དམིགས་བསལ་དུ་ད་ལྟ་ཁྱེད་རང་གིས་ཧིན་དིའི་ནང་ལོགས་བསྒྱུར་བའི་རིགས་ལམ་འཇུག་སྒོ་དེ་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་པ་འདྲ། དེ་ངོ་སྤྲོད་ཞིག་གནང་དང་ལགས། ལགས་སོ། ད་ལྟ་ཧིན་དི་ནང་ལ་ཡོད་པའི་ད་ལྟ་རིགས་ལམ་གྱི་འཇུག་སྒོ་འདི་ལ་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ལབ་ན། དེ་ང་རང་ཚོ་གི་གཙོ་བོ་ཨ་ནི་སློབ་ཕྲུག་ཨ་ནི་ད་ལྟ་གཞི་རིམ་སློབ་གྲྭ་གི་སློབ་ཕྲུག་ལ་དམིགས་བྱས་ནས་ང་ཚོ་གི་དེ་བཟོ་རྒྱུ་ཅིག་རེད། ཡིན་དུས་ཙམ་པ་ལ་ད་སློབ་ཕྲུག་གི་གནས་སྟངས་ལ་དཔག་ནས་ང་ཚོ་གི་ལས་སླ་པོ་བྱས་ནས་མར་བཟོས་ཡོད་རེད། ཨ་ནི་སྒང་ནས་མར་ད་རིགས་ལམ་གྱི་དང་པོ་ཨ་ནི་རིགས་ལམ་ལ་ནི་ག་རེ་ལབ་ཀྱི་ཡོད་རེད་ལ་ངོ་སྤྲོད་བྱས་དང་། དེ་ནས་མར་རྩོད་པ་རྩོད་ཡོང་ཙམ་པ་ལ་ཕྱི་རོལ་དང་སྔ་རྒོལ་ནི། ཕྱི་རོལ་ལ་ག་ནི་ཁྱད་ཆོས་ག་རེ་དགོས་རེད། སྔ་རྒོལ་ལ་ཁྱད་ཆོས་ག་རེ་དགོས་རེད། རྩོད་པ་རྩོད་ཡོང་ཙམ་པ་རྟགས་ཆོས་ཨ་ནི་རྟགས་དང་ཆོས་དང་ཨ་ནི་ཆོས་ཅན་ལ་གསུམ་ཡོད་ར། ཨ་ནི་རྟགས་ལ་ག་རེ་རེད། ཨ་ནི་བསྒྲུབ་བྱའི་ཆོས་ལ་དེ་ག་རེ་རེད། ཆོས་ཅན་ལ་ག་རེ་ཚང་མ་ལ་ངོ་སྤྲོད་བྱས། ཨ་ནི་དྲི་བ་གི་རྟགས་མཚན་ནི་ངོ་སྤྲོད་བྱས་དང་ལན་རྣམ་པ་བཞི་ངོ་སྤྲོད་བྱས་དང་། ཨ་ནི་དངོས་སུ་ཨ་ནི་ད་རྩོད་པ་རྩོད་ཡོང་ཙམ་པ་ལ་རིགས་ལམ་དེ་དངོས་སུ་མར་ཁྲིད་དུས་སྤུ་གུ་གི་གནས་སྟངས་ལ་དཔག་ནས་ང་རང་ཚོ་གི་ད་ཅིག་ཉི་མ་ཉི་མ་ཅིག་སྤུ་གུ་ལ་ལབ། ལབ་ནས་ཉི་མ་ཉི་མ་ཟིན་བྲིས་བརྒྱབ། ཨ་ནི་ཐབས་ལམ་དེ་འདི་བེད་སྤྱོད་བཏང་ན་སྤུ་གུ་ལ་མགོ་ཚུགས་མི་འདུག་ཨ་ནི་དེ་ལ་དེ་ཐབས་ལམ་གཞན་པ་བེད་སྤྱོད་བཏང་། འོ་སྤུ་གུ་ལ་ཁོ་རང་ཐབས་ལམ་གང་གི་དེ་ཡག་ག་མགོ་ཚུགས་ཀྱི་འདུག་དེ་ཚང་མ་ང་ཚོ་འདི་དེབ་ནང་ལ་བླུགས་བཞག་ཡ་རེད། དེ་ནས་ཅན་འདུག་ཅན་ཐབས་ལམ་འདུག་ཅན་རིམ་པས་བཞིན་དུ། ང་རང་ཚོ་གི་རིགས་ལམ་སྦྱང་མཁན་གྱི་གསར་པ་ཅིག་ཡིན་སོང་ན། གསར་པ་ལ་ཨ་ནི་རིམ་པ་ག་ནས་འགྲོ་དགོས་འདུག་ལབ་ནས་ད་ང་རང་གི་འབད་བརྩོན་འདི་བྱས་ཡོད། ད་སྤུ་གུ་ལ་རིམ་པ་ཐོག་མར་ག་ནས་བསླབ་དགོས་འདུག་འདི་གི་རིམ་པ་ག་ནས་འགྲོ་དགོས་འདུག་ལབ་ནས། འོ་འདུག་བྱས་ནས་རིམ་པ་འགྲོ་ཡོད་རེད། ཨ་ནི་དམིགས་བསལ་ཁྱད་ཆོས་འདི་ནི་ཆགས་ཀྱི་ཡོད་ལབ་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་ཁྱེད་རང་གིས་འདི་གསུང་དུས་ཙ་ནས་ད་ཅིག་དངོས་གནས་དྲང་གནས་ད་ལྟའི་གི་རིགས་ལམ་དེ་ང་ཚོ་གི་སྲོལ་རྒྱུན་གྱི་བསླབ་སྟངས་ནང་བཞིན་བྱས་པ་ཡིན་མིན་ན། ད་ཁོང་ཚོ་པའི་རིག་གཞུང་རེད། ད་ནས་མང་པོ་ཅིག་ལ་གོམས་དགོས་རེད་པ། དེ་འདྲའི་གི་ཐོག་ནས་མ་གཞི་ལམ་སང་ལས་སླ་པོ་བསླབ་ཐུབ་ཡ་ཞིག་མ་རེད་པ། ད་ཁྱེད་རང་གིས་དུས་ཚོད་བཏོན་ན་སྐུ་ལས་ཞེ་པོ་སྐྱོན་བྱས། ད་ཁ་ར་སྤུ་གུ་གི་བློ་དང་མཐུན་པའི་ཐོག་ནས་འདི་འདྲས་མང་པོ་ཅིག་འདི་འདྲས་སྐུ་ལས་སྐྱོན་པ་གསུངས་གནང་གི་འདུག་ད་ཡིན་ནའི་ད་ཅིག་ད་ལྟ་ཁྱེད་རང་གིས་འདི་འདྲས་ཅིག་སྐུ་ལས་ཅིག་སྐྱོན། ད་གཏོང་ལེན་ངོས་ནས་འདི་འདྲས་ཅིག་དེབ་འདི་འདྲས་ཅིག་པར་སྐྲུན་གནང་བ་རེད། དེ་རིང་དངོས་སུ་ད་ག་ཚོད་རེད་དབུ་འབྱེད་གནང་བ་རེད། དེ་ལས་ད་མ་འོངས་པ་ལ་ཡ་ད་དེ་གཙོ་བོ་གཏོང་ལེན་ཙམ་མ་ཡིན་པ་ད་ཅིག་རྒྱ་གར་གཅིག་ནས་ད་ཅིག་ཧི་མ་ཅལ་མངའ་སྡེའི་ནང་ལོགས་རེད། རབ་བྱུང་ན་རྒྱ་གར་རྒྱལ་ཡོངས་ཁོ་རང་ལ་ཡ་ཕར་ཁྱབ་ཐུབ་ཡ་ལ་ཡ་ད་དེ་ཅིག་སོ་སོ་ང་ཚོའི་སྤྱི་ཚོགས་ངོས་ནས་ག་རེ་བྱེད་དགོས་ཡ་རེད་ཅིག་མཐོང་གི་འདུག་ད་ག་ནང་བཞིན་རྒྱ་གར་དབུས་གཞུང་རེད། ས་གནས་ག་ཚོད་རེད། ས་གནས་གཞུང་རེད། དེ་གས་ནས་ཅིག་བྱེད་དགོས་ཡ་རེད་ཅིག་ག་རེ་མཐོང་གི་འདུག་ཁྱེད་རང་ངོས་ནས། ལགས་སོ། ཨ་ནི་ད་ལྟ་འདི་ཧིན་དི་ནང་ལ་ཡོད་པའི་རིགས་ལམ་དེ་རྒྱ་གར་ནང་ལོགས་ལ་ཁྱབ་ཐུབ་ཡ་དེ་གཙོ་བོ་དེ་ངས་བསམ་ན། ད་ལྟ་ང་རང་ཚོ་གི་འདི་སྒང་ལ་ཝོག་ཤོབ་དེ་ནི་འཚོགས་ཡ་དང་། དེ་ལ་ཨ་ནི་གོ་རྟོགས་སྤེལ་ཡ་དང་དེ་ནི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་རྒྱ་གར་གྱི་ཨ་ནི་ད་ལྟ་ཤེས་ཡོན་སྲིད་བྱུས་གསར་པ་ནང་ལོགས་ལ་ཀི་རི་ཊི་ཀལ་ཐིང་ཀིང་ལབ་ཞིག་འདུག་ཨ། ཀི་རི་ཊི་ཀལ་ཐིང་ཀིང་ནང་ལོགས་ལ་ཨ་ནི་དེ་རིགས་ལམ་དེ་འགྲོ་ཐུབ་ན་ཨ་ནི་དེ་གི་དར་ཁྱབ་ཆེན་པོ་ཆགས་ཀྱི་རེད། ཁྱབ་ཆེན་པོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་གི་ཆེད་དུ་ཨ་ནི་ད་ང་རང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ད་དཔེར་ན་ང་རང་ཚོ་མཐོ་སློབ་དེ་ནི་ང་ཚོ་ཝཱ་ར་ཎ་སི་ཡིན་ན་འདྲ། ད་ནང་བཞིན་ས་རཱ་མཐོ་སློབ་ཡིན་ན་འདྲ། དེ་ནང་ལོགས་ལ་ག་རེ་བྱེད་དགོས་འདུག་ལབ་ན། ཨ་ནི་ང་རང་ཚོ་གི་སྤྱིར་བཏང་ང་ཚོ་རིགས་ལམ་ཧིན་དི་བོད་སྐད་ནང་ལ་སྦྱང་གི་ཡོད་ར། རེད་རེད། ཨ་ནི་ཧིན་དི་ནང་ལ་ཡང་ཏོག་ཙམ་སྦྱང་ཐུབ་ན་རོ་བསམ་གི། ག་ཅི་ལབ་ན། དེ་དགོས་པའི་དབང་དུ་རེད། ད་ཡང་སྤྱིར་བཏང་ང་ཚོ་སོ་སོ་བོད་སྐད་ནང་ཆ་ཚང་ཡོད་རེད་ད། ཧིན་དི་ནི་ཏོག་ཙམ་སྦྱང་ཐུབ་ན་ཨ་ནི་རྒྱ་གར་གི་ད་ཅིག་གཞོན་སྐྱེས་དེ་ནི་ང་ཚོ་ཕར་ཨ་ནི་མཐོ་སློབ་འདི་བ་ལ་སླེབས་སོང་ན་ཁོང་ཚོ་མཉམ་དུ་ང་ཚོ་ཁོང་ཚོ་ལ་ཨ་ནི་དེ་ངོ་སྤྲོད་བྱེད་ཡ་དང་ཧིན་དི་ནི་མར་རྩོད་པ་རྩོད་ཡ་དང་དེ་ནི་བྱེད་ཐུབ་ན་ཨ་ནི་ཁྱབ་ཆེན་པོ་ཐུབ་ཀྱི་རེད་བསམ། དེ་བྱས་ད་ལོ་ང་ཚོ་གི་ཝཱ་ར་ཎ་སི་ལ་ཡང་ཟླ་བ་གཅིག་སྔོན་ལ་ང་ཚོ་གི་རྒྱ་གར་གྱི་སློབ་ཕྲུག་ཚོ་ལ་དམིགས་བྱས་ནས་ཝཱ་ར་ཎ་སི་གི་སློབ་ཕྲུག་ཁ་ཤས་ལ་ང་ཚོ་རིགས་ལམ་ཧིན་དི་ནང་ལོགས་ལ་ང་ཁྲིད་དེ་ཟླ་བ་གཅིག་ཟླ་བ་གཅིག་མ་རེད། བདུན་ཕྲག་གཅིག་ངས་ཁོང་ཚོ་ལ་ཁྲིད། ཁ་ཅིག་ལ་མ་འོངས་པ་ལ་ཡང་ཕྱི་ལོགས་ནས་དེ་ནས་སློབ་ཕྲུག་དེ་ནས་སླེབས་སོང་ན། ད་ཁྱོད་རང་ཚོ་རིགས་ལམ་དེ་དཔེ་ཡག་པོ་འདུག་ཨ་ནི་དེ་ང་ཚོ་གཅིག་ལབ་རོགས་བྱེད་ལབ་ན་ང་ཚོ་ལབ་མཁན་དགོས་ར། ཨོ་རེད་རེད། ཨ་ནི་ང་ཚོ་ངས་སྤུ་གུ་ཁ་ཅིག་ལ་དེ་ནས་ལབ་ཡིན། དེ་ནས་དུས་དུས་བྱས་ནས་ང་ཚོ་གིས་ཨ་ནི་དར་སྤེལ་བཏང་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ད་ཁྱེད་རང་གི་སྐུ་ལས་སྐྱོན་བྱས་ཏེ་དེ་འདྲའི་གི་ད་འབྲས་བུ་ཅིག་རྡོག་རྡོག་དེ་རིང་དངོས་སུ་ཐུག་པ་རེད། ད་ནང་བཞིན་མ་འོངས་པ་ལ་ད་ཅིག་ཕྱག་རྟགས་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་སོང་ཙང་ད་ཁྱེད་རང་གི་ངོས་ནས་ད་ཁྱེད་རང་གི་ད་ལྟའི་གི་བྱས་རྗེས་དེའི་ཐོག་ལ་ཡང་སོ་སོའི་ངོས་ནས་འདོད་པ་ཁེངས་ལོས་འདྲ་ཅིག་ག་འདྲས་འདུག་དམིགས་བསལ་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཐུགས་བསྐྱེད་དམ་བཅའ་ཅིག་རྣམ་པ་ཚོས་འདྲ་ཞིག་ཞབས་ཕྱི་སྒྲུབ་ཀྱི་ཡོད་དུས་ཙང་ནས་ཁྱེད་རང་སྒེར་གྱི་ངོས་ནས་ཅིག་འདོད་པ་ཁེངས་ལོས་འདྲ་ཅིག་ཟེར་དགོས་རེད། ག་རེ་ཚོར་སྣང་འདྲ་ཅིག་ག་རེ་ཞིག་འདུག་ད་ང་རང་སྒེར་གྱི་ངོས་ནས་ཡིན་སོང་ན་ང་གཏོང་ལེན་གྱིས་ད་ལྟ་ང་ལ་འདི་གོ་སྐབས་གནང་བ་ར། འདི་ལ་ངས་ཐོག་མར་གཏོང་ལེན་ལ་ང་གཏོང་ལེན་ང་ལ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་སྒང་ལ་ང་ཚོ་དངོས་སུ་ལས་ཀ་བྱེད་ཡ་དེ་ཨ་ནི་ང་ལ་གཏོང་ལེན་གྱིས་ད་ལྟ་སྡིངས་ཆ་དེ་ནི་གནང་ར། དེ་ནི་ཙམ་པ་ང་གཏོང་ལེན་དེ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ང་གཏོང་ལེན་ལ་ཡོད་པའི་རིང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ནང་ནས་དང་ཤོས་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་སྒང་ལ་ཡང་ང་སློབ་ཕྲུག་ལ་ཨ་ནི་གོ་རྟོགས་སྤེལ་ཡ་དང་། འདི་སྒང་ལ་ང་རང་དམིགས་བསལ་གྱི་དེ་ནི་སྦྱང་ཡ་དང་དེབ་མང་པོ་ཅིག་ང་ཀློག་ཡིན། དེ་ནི་འདི་ཀློག་ཡ་དང་དེ་ནི་གོ་སྐབས་བྱུང་སོང་། ད་ནང་བཞིན་གྱི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གནའ་བོའི་རིག་གཞུང་དེ་ཨ་ནི་བསྐྱར་གསོ་བྱེད་ཡ་ཆེད་དུ་ད་ལྟ་ངས་ད་ཅིག་འབད་བརྩོན་ཆུང་ཆུང་འདྲ་བོ་ཞིག་བྱས་ར། དེ་ང་རང་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ང་རང་ཚོ་བླ་མ་ དགྱེས་པའི་ཨ་ནི་མཆོད་པ་ལ་འགྲོ་གི་རེད་བསམ་ནས་ང་རང་དེ་སེམས་ལ་དཔེ་ཚོར་སྣང་དགའ་སྤྲོ་ཆེན་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།